भैया, वो न्यिंगमा मंदिर है ना, वहाँ पे वो जो है, वो मीट मटन वगैरह मिलता है ना? हाँ, हाँ। हाँ, बस 10 रुपये सवारी है ना? नहीं, जाते हैं यार। सिंगल आपको लेके जाएगा। नहीं, नहीं, वो 10 रुपये सवारी वाले जाते हैं, नहीं जाते हैं। कोई और जाएगा, कोई नहीं। हाँ, 10 रुपये जाता है रोज यार। वो न्यिंगमा मंदिर नहीं है? हाँ। वो वहाँ तक 10 रुपये सवारी जाता है ना भाई। जाता है तो सिंगल अकेले जाना है कि सवारी लेके जाना? नहीं, सवारी लेके जाएगा। हाँ। 20 रुपये दे जाएगा, बैठो। नहीं, 10 रुपये सवारी जाता है ना। अकेले उकेले वहीं पहुँचा देगा थोड़ा सर। अरे कोई तो वीडियो बना रहे हैं, इसमें बोल के हम सीख रहे हैं, सब पता है। हाँ। हाँ, न्यिंगमा मंदिर है ना, जहाँ वो बकरा वगैरह काटते हैं ना। हाँ, हाँ भाई। और 10 रुपये सवारी है ना। हाँ। जहाँ वो मीट वगैरह मिलता है ना, कसाई जो है। कहाँ पे? पीछे? अच्छा, अच्छा। अच्छा। ये ना, अगर कोई कहता है ना, तो एको पैसा नहीं लेंगे। लोकल किराया, यहाँ से दुमहान भी जाइएगा तो 10 रुपया लगेगा, ठीक है? यहाँ से बोध गया जाइएगा तो 10 रुपया लगेगा। यहाँ कितना किराया अभी? 10 रुपये है। वहाँ भी जाइएगा, 10 रुपया लगेगा। चलो, इनका है ना, इनका वापस दे दो, इनको दे दो, मैं दे रहा हूँ। इनका किराया मैं देता हूँ। नहीं, नहीं, इनका किराया मैं दे देता हूँ, ठीक है ना? ये लो, आपका किराया मैं दे दूँ, ठीक है? ये लो। किराया ज़्यादा नहीं। हाँ, नहीं, किराया, वो किराया वही है दीदी, किराया जो है ना, वही है, ठीक है? ཐག་རིང་པོ་འདུག་ད་དེ་ལ་ར། རྙིང་མ་མན་དིར། अच्छा, यही है। འདི་འདུག་སྔ་འགྱུར་རྙིང་པའི་རྡོར་གདན་སྨོན་ལམ་ཚོགས་པའི་ཆོས་སྐོར། འདི་རེད་ཤག अच्छा, अच्छा। ले नहीं रहे हैं गुरु जी, क्या बात है? हाँ जी, नहीं, वो वहाँ उस तरफ दिखाया था ना, རྙིང་མ་मंदिर यही है ना? हाँ, यही। हाँ, ये नया बना क्या ये? हाँ, नया बना। कब बना ये? नया, 2 साल हो गया। 2 साल हो गया? हाँ। अच्छा, अच्छा, हमने नहीं देखा था ना। अच्छा, ठीक है। कटक वहाँ जाना है? हाँ, हाँ। चलिए, बैठ जाइए। हाँ, इस तरफ आगे जाएगा? इधर थोड़ा। अच्छा, अच्छा। अरे, हम, अच्छा, ज़्यादा पहले आ गया। རྙིང་མ་དགོན་པ་གི་འདི་འདུག་དགོན་པ་གསར་པ། ཡ་ད་སྒོ་ནས་ཡང་རང་འཇགས་ཡ་མ་སླེབས་མང་དྲགས་འདུག་བྱས་ཙང་ད་ཡ་རང་འཇགས་འགྲོ་བསྡད་ཡོད་ད་ཡ། आ जाओ, बैठो, बैठो, मैं आगे बैठ गया, आ जाओ। कहाँ पे? अच्छा, ये कितना यहाँ से पास ही है? ठीक है, अच्छा, ठीक है, धन्यवाद। ད་འདི་འགྲམ་དུ་ཡོད་ས། ཚང་མ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ད་དེ་རིང་འདིར་ཡོང་དགོས་འདི་ད་ལྟ་དེ་ངའི་སྤུན་ཀྱག་ཅིག་གིས་ཚེ་ཐར་བཏང་ཡ་གི། ཚེ་ཐར་བཏང་རོགས་བྱེད་ལབ་སོང་། བྱས་ཙང་ཨ་ནི་འདི་སྒང་ལ་ར་ཚེ་ཐར་བཏང་རོགས་བྱེད་ལབ་ཟེར་བ། ཨ་ནི་བྱས་ཙང་ད་ད་པོ་དེ་ལྟ་ག་ལས། ཨ་ནི་ང་དེ་ལམ་ཁ་རྙིང་མ་མན་དིར་ལབ་སོང་། རྙིང་མ་མན་དིར་ནས་ཡར་གཉེར་ལེར་འདུག་བྱས་ཙང་ཡར་རང་འཇགས་འགྲོ་བསྡད་ཡོད། དེ་ནས་ཡར་ག་ཚོད་ཐག་རིང་ལོས་ཡོད་ན་མ་ཤེས། ཨ་ལས་ད་བསྡད་འདུག अच्छा, ठीक है, अच्छा, ठीक है, अच्छा। ད་དེ་ཤ་ཁང་དེར་དོ། ཤ་ཁང་དེ་ཆེ། ये? इनका? अच्छा, अच्छा। वो बकरा लेना है हमको। भैया, बकरा आप। ར་དེ་འདྲ་འདུག ये सब क्या है? बच्चा है ये? कितने कितने का दिया ये? कितना लेगा? नहीं, एक ही लेना है। एक ही लेना है। कितना? हाँ। ये बड़ा वाला 6000 का है, छोटा वाला 4000 का है, ऐसे करके पड़ेगा। अच्छा, अच्छा। ये सबसे बड़ा है ये? ये सबसे बड़ा है। अच्छा, अच्छा, हमारे तरफ बहुत बड़ा बड़ा होता है ना। अच्छा, यहाँ नहीं होता है? यहाँ होता है। ये साइज इतना ही रहेगा? नहीं, और भी बड़ा होता है। और भी बड़ा होता है? हाँ। अच्छा, अच्छा। हाँ, ये पूजा करके होता है ना? हाँ। ཡ། ཨ་ནི་ད་འདི་ཚེ་ཐར་འདི་ར་སྙིང་རྗེ། འདི་ཚེ་ཨ་ནི་སྒོར་མོ་4500་ལ། ད་ང་འདི། चल। अच्छा, आपको पैसा यहीं दे दो, है ना? ठीक। ད་འདི་རྗེས་ལ་ཁོ་རང་འགོ་བཙུགས་ཡས་དེ་འདི་ནས་འགོ་བཙུགས་ཀྱི་འདུག་यहाँ से आप शुरू करेंगे ना? तो इसका शुरू, इसके बाद इनका बारी रहता है ना? ठीक है, चलो, འདི་ངས་ར་འདི་ཚེ་ཐར་བཏང་ཡིན་ར། ད་ཁོ་ལ་སྒོར་མོ་4500། गिन लीजिए आप। एक बार गिन लीजिए। हाँ, ठीक है। ठीक है। अच्छा, अच्छा, धन्यवाद। ठीक है, thank you. ད་དེ། ཤོག་ཡ་འགྲོ། ཡ་ཤོག་ཡ་ཤོག་ཤོག་འགྲོ། ཤོག་འགྲོ། ཡ་འགྲོ། ཡ། ད་ཁོ་ལ་དེ་ལ། थोड़ा और दे दीजिए ना भैया, हम लेके जाएगा हाथ में। इसको थोड़ा खिला खिला के ना। अच्छा, ठीक है, ओके। हाँ, बहुत है। चलो, ཤོག་འགྲོ། ཤོག་འགྲོ། ཨོ་འགྲོ། ཤོག་འགྲོ། དེ་ཁྱེད་རང་ཚེ་ཐར་རེད་ད། ཡ། ཡ་འགྲོ། ཤོག་ཡ། ཡ་ས། ས་ད་ཡག་པོ་ས། ཡ། हाँ भैया, भैया। ओ, मंदिर जा, मंदिर। ཤོག་ཤོག་ཤོག कितना सवारी है भैया? 10 रुपये सवारी है ना? अच्छा, बकरा का भी लगेगा सवारी का? 50 लेंगे तो। अरे, गजब यार, क्या यार, कसम से। 10 रुपये सवारी ले रहे, 10 रुपये इसका ले लेना, और क्या है? अरे, ये तो गलत है यार भैया। नहीं, फिर रहने दो भैया, जाओ आप। अरे, ई रिक्शा बहुत है, बहुत है ई रिक्शा। ये तो गलत है ना यार, 10 रुपये सवारी आदमी को लेता है। मंदिर, मंदिर, ठीक है, कितना लगेगा ये हम दोनों का? 10 रुपये सवारी है ना? हाँ, 20 रुपये लेगा ना? हाँ, ये होता है ना भाई यार, चलो। खसिया कितना मिलती? ये 4.5 का। 4.5। हाँ, हाँ। कम नहीं दे रहा है ना, फिर क्या करेगा वो? जब उनके वो जो ना, वो इनसे लिया है ना, कसाई से। हाँ। हाँ, वो हमारे से तो थोड़ा ज़्यादा लेता है, बाहर का आदमी सोच के ना लेता है। हम इनको थोड़ा सा वो करना है ना, पूजा करना है इसका। इन लोग को पूजा करना है? नहीं, पूजा करके उसको किसी मंदिर में देना है। हाँ। काटे हैं? हाँ जी। काटे हैं? नहीं, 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 वैसा नहीं। जीवन दान करना है, इसीलिए ना। हाँ, ये। हाँ, देख नीचे। ཨ་ནེ་ལགས་ལ་ཕོན་བཏང་ཡ་ཡིན་ད་དང་པོ། ཨ་ཡ། འགྲོ་འགྲོ། ཤོག་ཤོག་ཤོག་ཡ་ཤོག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 ་འགྲོ་འགྲོ། ཡ་ཤོག་ཁ་ཅིག་འགྲོ་མི་འདུག་ཡ་ཤོག་ཡ་ཤོག་ཡ་ཤོག་ཤོག་ཤོག་ཡ་ཤོག་ཤོག་འགྲོ། ཡ་ད་དེ་དེ་རེད་བ། ར་དེ་དེ་བདམས་དགོས་དང་པོ། ར་དེ་དེ་བདམས་ད་དེ་རིང་ར་ཁྲིད་པ་ཐེངས་མ་དང་པོ་ཡིན། འདུག་པས་ས་དེ། ཨ་ལ་འདི་ཟ་གི་ད། ཉ། ཡ། འདི་ཞིམ་མདོག་ཟ་གི་ད་ཡ། ཉ། ཉ། ཡ་ཡ། འདི། སྙིང་རྗེ་དེ་དེ་དཀར་པོ་དེ། དེ་ག་ལ་ཁོ་རང་ག་ཅི་ལབ་ན་ཁོ་རང་གི་ད་གར་ཅག་བང་རིམ་དེ་སླེབས་འདུག་བ། ངས་བང་རིམ་ཡོད་རྒྱུ་དེ་ནི། ད་ང་ལ་གོང་ཆེན་པོ་དེ་ཤོར་ཤེར་བ། རྒྱ་གར་ལ་གི་དུ་ར་གོང་ཞེ་པོ་སྤྲད་ཤི་ད་ང་ཚོ་ཡང་ཕྱི་ལོགས་ནས་འདི་ཁོང་ཚོ་གི་གོང་ཆེ་ལ་གི་ར། དེ་འདྲ་བྱས་ད་དེ་རིང་སྙིང་རྗེ། ད་ང་ད་ལྟ་དེ་ཨ་ནེ་ལགས་ལ་ཡ། ཨ་ནེ་ག་ཡ་ལྷ་མོ་ལ་ཡ་ཕོན་བཏང་ནས་ད་ཨ་ནེ་ལགས་ཀྱི་ཁ་སང་ཕར་ཚུར་བཞག་ཡ་གི་ཐབས་ཤེས་བྱེད་དགོས་ལབ་སོང་། ཨ་ནེ་ལགས་ཕོན་ཞིག་བཏང་། ཨ་ནེ་ལགས་ཡོང་དགོས་ལབ་སོང་། ཨ་ནེ་ཨ་ནེ་ལགས་ཀྱིས་ད་ད་ལྟ་ར་དེ་བཅོལ་ས་དེ་ག་བ་དེ་དགོན་པ་ཡིན་གྱི་ས་རོ། ཨ་ནེ་དགོན་པ་ལ་ཡ་སྐད་ཆ་དྲིས་དགོས་ས་དང་པོ། ཨ་ནེ་དེ་མེད་ན་ཐག་རིང་པོ་ཅིག་ཡང་དེ་ལ་ཡ་ཨ་ནེ་ཅིག་ཉར་རོགས་ར་དེ་ཉར་རོགས་བྱེད་ལབ་ནས་ད་འོ་དེ་ལབ་དགོས་ཁེལ་ས་རེད་པ། ད་དེ་ར་གཞན་པ་སླེབས་ཏེ། ཤ་ཡ། ཤ་ཡ། ཡ། ར་གཅིག་གཏོང་ར་གཅིག་སླེབས་ཏེ། འདི། སྙིང་རྗེ། ཡ་ཁོ་ཡ་ཟེར་གི་ཡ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 ་དེ་ར་ཡ། ཡ་ཡ། འདི། ར་མང་པོ་འདུག་གདོང་ཁ་ཡོང་གི་འདུག་ད། མ་བྱེད་ཡ་ལོ། མ་བྱེད་ཡ། ར་ཁོ་རང་ཚོ་གཅིག་གཅིག་ཡང་ཁོ་ལ། ར་དཀར་པོ་གསར་པ་དེ་ལ་ཡང་འདི་གདོང་ཁ་ཡོང་དུས་བྱེ་མ་སྣུམ་དེ། ཨ་ཅག་ཨ་རེ། ཁོ་དེ། बकरी पोसते हैं ना? अच्छा, अच्छा, अच्छा। तो ठीक है। गेहूं में चावल थोड़ा सा। अच्छा, अच्छा। ये यार, अरे पी यार, यार दोस्त पियो। हाँ। हाँ, थोड़ा पिएगा। ठीक है। कहाँ से लाया? वो वहाँ से ले आता। वो क्या कहता? चिक, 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 चिक। वहाँ से क्या कहता? कसाई, कसाई से। हाँ, हाँ, वहाँ से। बोलते हैं हम लोग, कसाई बोलेंगे। हाँ, वहाँ से। क्या करना है इसको? वो मंदिर में रखना। मंदिर में बात हो गया ना, मंदिर को पालेगा। हाँ, དེ་ཨ་ནེ་ལགས་ཏག་ཏག་དེ་ཚོ་ཟ། हाँ, बाद में, बाद में बेग। हाँ, ཨ་ནེ་ལགས། ཁོ་ར། དེ། 4500། ཁོ་ད་5000་དེ་འདྲ་ཡིན་ལབ་ཀྱི་འདུག་ད་དེ་གོང་ཞེ་དྲག་རྩ་མེད་ཨ་ནེ་ལགས། དེ་སྨོན་ལམ་ཅིག་རྒྱག་ན་ར་ཨ་ནེ་ལགས། ངས་ཐག་པ་དེ་གློད་བཞག་ག་ཐག་པ་དེ་ཨ་ནེ་ལགས་ལ་ཁོ་བཞག་ཡ། ཡ་ཡ། ཨོ་ཡ། ཨོ་ཡ། ད་ཨ་ནེ་ལགས། ཨ་ནེ་ལགས་ལ་རོགས་པ་བྱེད་རོགས་བྱེད་ལབ་ཡིན་པ། ད་གཞན་པ་དེ། དེ་བ་ལ་རྒྱ་གར་གྱི་ཉར་གི་ཡིན་ལབ་མཁན་མང་པོ་འདུག་ར། ཡིན་ན་རྒྱ་གར་ལ་ཉར་བཅུག་ན་ད་ཁོང་ཚོ་ཡིད་ཆེས་ཡོད་མ་རེད་བ། རེད། ལགས་སོ། འདི་འགྲོ་བཅུག་ར་ཨ་ནེ་ལགས། ཨ་ལ་འདི་ནས་ཡང་སྨོན་ལམ་རྒྱབ། नहीं, नहीं, जा नहीं रहा है। एक यहाँ से प्रार्थना कर रहा है। प्रार्थना करके ले, नहीं, नहीं, नहीं। ད་རེས་ནི་ཨ་ཅོ་ཁ་པར་གཏོང་གི་རེད་ནི་དེ་ནི་གཉིད་ཀོ་ཀ་མི་མང་འགྲོ་ས་ཡིན་པ། ལགས་ལགས། དཔེ་ཡག་པོ་བྱུང་ཨ་ལགས། ད་དགོན་པ་ཁས་ལེན་སོང་ཨ་ལགས། དགོན་པ་ཁས་ལེན་སོང་། ཨ་ལགས་ལགས་ལགས། དཔེ་ཡག་པོ། དགོན་པ་ཁོ་ད་ར་གཅིག་གཉིས་འདུག་ཡིན་ན་དགོན་པ་འདི་ལ་བཞག་ཡ་མ་རེད་ཟེར། ཐག་རིང་པོ་ཅིག་ཁོ་རང་ཚོ་ར་བཞག་ཡོད་རེད་ཟེར། ཨ་ལགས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 ། ད་དགོན་པ་ལས་ན་ང་ཚོ་ཡིད་ཆེས་བྱེད་ཆོག་གི་རེད་ཨ་ལགས། རེད་རེད་རོ། ད་དེ་རིང་སྐུ་མདུན་སྐུ་ཡི་བླ་གཟའ་བྱས་ཨ་ལགས། ཡག་པོ་འདུག་ཨ་ལགས། དེ་ལ་ཡང་སྐུ་མདུན་སྐུ་ཡི་བླ་གཟའ་ཚེ་ཐར་རེད། ཁོ་ལ་བཞག་ས་རེད། དཔེ་ཡག་པོ་འདུག་ལགས་སོ་ཨ་ལགས། ए, बस, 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 बस। थोड़ा मोड़ लो भैया, इधर थोड़ा मोड़ दो, थोड़ा आराम से घुमा लो। हाँ यार, तेज यार, ले बस, नहीं और तो हाल लगा। बस, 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 बस जी, बहुत धन्यवाद। हाँ यार, ཡ། ཡ་ད་ཤ། ཡ་ཤ། ཡ་ཤ། ཡ། ཨ་ཡ་ད། འདི། ཨ་ལ་འདི་སེམས་ཀོ་ཅི། ཨ་ལ་འདི་སེམས་ཀོ་ཅི་ཀོ་ཅི། ང་ཁོ་ལ་པེ་ཤ་ཞིག་ཏོ། ཞེ་ཆེན་དགོན་པ། ད་འདི་ལ་ཡང་། འདི་ཡག་པོ་ཞུ་བྱུང་ཟེར་ད་རེད་འདི། ད་འདི་ནི་ཐག་རིང་པོ་ཅིག་ལ་མཆོད་རྟེན་ཆེན་པོ་ཅིག་བཞེངས་ཡོང་ཟེར་ར། ཨ་ལེ་ལགས་སོ། དེ་རྩ་ཆེན་པོ་རེ་རེ་མཆོད་རྟེན་རེ་རེ་བཞེངས་ཡོང་རེད་རབ་འབྱམས་རིན་པོ་ཆེ། ལགས་སོ། ཨ་ལེ། ཨ་ལེ་ལགས་སོ། རེད་རེད་ལགས་སོ། ལགས་སོ། འདི་ནི་ཚུར་ཁྱོན་སླེབས་མ་ཡོང་། ཨ་ལགས་སོ། ཨ་ལ་འོང་དོ། དེ་དགོན་པ་ཡོད་པ་ཁྱོན་མཇལ་མ་མྱོང་ད། ལགས་སོ། ཨ་ལ་འོང་དོ་མཆོད་རྟེན་ཆེན་པོ་མཇལ་དོ། ད་འདི་འདྲས་ཀྱི་དགོན་པའི་གི་གཅིག་ཉར་ཐུབ་ན་ཐུབ་རེད་མ་གཏོགས་གཞན་པ་ད་ཉར་ཐུབ་ཡ་ཡོད་མ་རེད། མི་སྒེར་གྱི་རེད་བ། ཨ་ལ། ཉ་འདི་འདྲས་ཉ་ཁ་ས་ར་འདི་འདྲས་ཚེ་ཐར་བཏང་མཁན་ད་ག་རེ་བྱུང་ན་རེད་བ། ཉར་ཐུབ་ཡ་ཁག་པོ་རེད་བ། ས་ཆ་དང་མི་ཆ་དང་། ཡང་དེ་མཇལ་དུ་ར་མཆོད་རྟེན་ཞིག་དེ་མཆོད་རྟེན་ཡག་པོ་ཞིག་མཇལ་དུ། ལགས་སོ། མཆོད་རྟེན་དེ་ཡོད་པ་ཁྱོན་ནས། གཅིག་ནི་འདི་མདུན་དེ་ལ་ཚོང་ཁང་བཟོས་རེད་བ། འདི་མདུན་ལ་ཚོང་ཁང་ཡོད་རེད་བ། དེ་གི་བཀག་འགྲོ་དགོས་ཟེར་བ། ཧ་གོ་མི་འདུག་ཨ། དེ་ནི་དགོན་པ། དེ་དགོན་པ་འདི་འདྲ་ཅིག་མཇལ་འདུག་ར། ཨ་ལས་དགོན་པ་དེ་ག་རེ་བཀའ་བརྒྱུད་དགོན་པ་རེད་ག་རེ་ལ། རྙིང་མ་རེད་རྙིང་མ། ཨ་ལ་རྙིང་མ་དགོན་པ་རེད། ཨ་ལས་ལས་ལགས་སོ། ཡ་ཡ་ལགས་སོ། དེ་ཨ་ལས་ར་དེ་ཨ་ལས་ད་དེ་ཚེ་ཐར་བཏང་ཡིན་གྱི་རེད་ད་ལ། མི་གི་ཚེ་ཐར་བཏང་རེད། ཨ་ལས་ལགས་སོ་ཉིན་ཆ། འོང་དོ། ཨོ་ད་དེ་ཡག་པོ་བྱུང་དེ་རེད། དེ། ཨིན་ཆེ། ཡ་ཨ་ནི་འགྲོ་ཡིན། ཚེ་ཐར་རོ། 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 ལགས་སོ། ཡ་ཨ་ལ་འགྲོ་དུ་ཆེ་ན་ད་ཨ་ལ་ཡག་པོ་བྱུང་སོང་། རྒན་ལགས་རྒན་ལགས་འོ། དེ་འདྲ་ཅིག་བཀའ་དྲིན་ཆེ། ཨ་འདི་རྩྭ་སྔོན་པོ་འདྲ་བོ་རྒྱ་ཆེན་པོ་ཞིག་ཡོད་ཀྱི་རེད། ཨ་ལས་ལགས་སོ། ཁྱམ་ས་ཨ་འདི་ལྟ་ཡི་དགོས་ཀྱི་མ་རེད། རེད་རེད་ལགས་སོ། ཨ་དེ་ཁོ་རང་ཁོ་གློད་ནས་རེད་བ། ཨ་ལས། རྒྱ་ཆེན་པོ་ང་ཟ་གོ་པོ་རེད་ད། དེ་མཆོད་རྟེན་དེ་འདྲ་རྒྱ། ཨ་ལས་ལགས་སོ། མཆོད་རྟེན་དེ་འདྲ་རེ་རེ་གནས་ཆེན་བརྒྱད་ལ་མཆོད་རྟེན་བརྒྱད་བཞེངས་ཡོད་རེད། ཨ་ལས་ལགས་སོ་ལགས་སོ། དེ་ཅིག་ཅིག་མཇལ་ཁ་ཞིག་འགྲོ་ན་ཨ་ལ་ང་ཅིག་ཅིག་མཇལ་མ་མྱོང་སྐོར་ར་རྒྱབ་ནོ། ལགས་སོ། ཡང་ལགས་སོ། ཨ་ནི་དེ་ལ། མཆོད་རྟེན་འདི་འདྲ་ཅིག་ཡོད་པ་ད་མཇལ་མ་མྱོང་ར། དེ་ལ་ཡ། སྟོན་པའི་གི་གཟིགས་དེ་ར་དེ་ལ་སྐུ་ཅིག་མཇལ་འདུག་དེ་ནས་ཁོ་མོ་སྐོར་ར་རྒྱབ་དེ་ནས་འགྲོ་སར་ཤོག་ཨོ་དེར་ཤོག་ཨོ་མོ་ནེ་མོ་ནེ་མ་མོ་ནེ་སོ་མ་མོ་ནེ། ད་ནི་དགོན་པའི་གི་ཨ་ནི་མཆོད་རྟེན་གནས་ས་རེ་རེ་ལ་ཡང་མཆོད་རྟེན་རེ་རེ་དེ་འདྲ་བཞེངས་ཡོད་རེད་གསུངས་འདུག་ཨ་ནི་ད་ལྟ་ར་དེ་ད་ལྟ་ཕ་གི་རཱཇ་གིརི་ཕྱོགས་ལ་ཡ་ད་ལྟ་ཕ་གི་ལ་ཡ་ད་ལྟ་དགོན་པའི་གི་ར་དེ་ནས་ཉར་དགོས་གསུངས་འདུག་བྱས་ཙང་དེ་ནས་ཕ་ཁྱེར་འགྲོ་རེད་གསུངས་སོང་། ད་ནི་དེ་ཡག་པོ་ཞུ་བྱུང་སོང་། ཨ་ནི་སྐུ་མདུན་སྐུ་ཡི་བླ་གཟའ་བྱས། ཨ་ནི་ཅིག་གི་སྲོག་ཅིག་དང་སྐྱབས་བཅོལ་དེ་བྱུང་བ་དེ། ཨ་ནི་སོ་སོ་འདྲ་བོ་ཆ་བཞག་ན་ད་ཅིག་སྐུ་མདུན་སྐུ་ཡི་བླ་གཟའ་ལ་ཡ། ཨ་ནི་སོ་སོ་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་སོ་སོ་བསོད་ནམས་བསགས་ཡ་གི་ཆེད་དུ་ལ་ཡ། ཨ་ནི་ད་ལོ་ཨོ་ཙམ་མང་པོ་ཕྱིན་སོང་ར། སྐུ་མདུན་སྐུའི་བླ་གཟའ་ཉིན་མོ་འདི་ལ་ཡ་ཨ་ནི་དམར་ཟས་ཀྱི་རིགས་འདི་རྩ་བ་ཉིད་ནང་ལ་ཡ་ཁྱོན་ནས་རང་བཟོ་གི་མེད་རེད་བ། ཨ་ནི་ཅིག་ང་ཚོ་ནང་མི་འདི་ནང་བཞིན་གྱི་ད་ང་ཚོ་ཚང་མས་ཀྱི་དེ་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་གི་ཚང་མ་ལ་ཡ་བསོད་ནམས་བསགས་ཡ་གི་ཏན་ཏན་སོ་སོ་རང་ཉིད་ལ་བསོད་ནམས་བསགས་ཡ་གི་ཕན་ཐོགས་ཡོད་རེད་བསམ་གྱི་འདུག་ད་ཤན་པ་འདྲ་མོ་དེ་འདྲ་མཐོང་ཡོང་དུས་ཨ་ནི་དཀོན་མཆོག་སྙིང་རྗེ་དེ་འདྲ་འདུག་ར་དེ་ཚོ་སེམས་ཅན་དེ་མཐོང་ཡོང་དུས་སྲོག་གཅིག་པ་རེད་བ། ང་ཚོ་ང་སོ་སོ་སྲོག་དང་ཨ་ནི་སེམས་ཅན་གྱི་སྲོག་དེ་ཚོ་ད་ང་ཚོ་ཚང་མ་ལ་ཡ་འབོད་སྐུལ་ཞུ་ཡ་གཅིག་ལ་ཡ། ཨ་ནི་ད་དེ་རིང་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ཞུ་ཡ་གཅིག་ལ་ཡ། ཨ་ནི་ཅིག་དམར་ཟས་ཀྱི་རིགས་དེ་གང་ཉུང་ཉུང་བཏང་ཡ་གི་ཐོག་ལ་ཡ། ཨ་ནི་འབད་བརྩོན་གནང་རོགས་གནང་ཞེས་ད་ལྟ་ང་རང་སྒེར་གྱི་འབད་བརྩོན་འབོད་སྐུལ་ཞུ་ཡ་འདི་ཡིན། ཉུང་ཅིག་ཉི་མ་ངས་དགེ་བཤེས་ལགས་གཅིག་ལ་བཀའ་འདྲི་ཞུས་རོགས། ཨ་ནི་དམར་ཟས་ཀྱི་རིགས་དེ་གང་ཉུང་ཉུང་ཅིག་ ཟས་པ་ཡིན་ན་ཨ་ནི་གཅིག་གིས་སོ་སོ་ཚེ་རིང་པོ་བསྡད་ཡ་ལ་ཡ་ཕན་ཐོགས་ཡོད་རེད་གསུང་གི་འདུག་ར། སོ་སོ་མཁྱེན་གྱི་ཡོད་ཀྱི་རེད། ད་གཞོན་སྐྱེས་ཚོ་ལ་ཡ་དམིགས་བསལ་གྱི་ར། ཨ་ནི་གཅིག་ན་ཚ་དང་འདི་འདྲའི་གཅིག་མང་པོ་གཅིག་ཨ་ནི་གཅིག་ཤ་གི་བརྒྱུད་ནས་ཨ་ནི་ན་ཚ་མང་པོ་ཡོང་གི་ཡོད་ཙང་། ཨ་ནི་གཅིག་དམར་ཟས་ཀྱི་རིགས་འདི་ཚོ་གང་ཉུང་དུ་བཏང་བ་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད། འདི་ཞུ་འདོད་བྱུང་། ཟླ་བ་གཉིས་འགྲོ། ཟླ་བ་གཉིས། ཟླ་བ་གཉིས་ཕྱིན་ཤ་མ་ཟ་ནས། སྤྱིར་བཏང་ང་ལ། བསམ་བཏང་ཡིན་པས། ང་གནས་སྐབས་རིང་ལ་རོ། གནས་སྐབས་རིང་སྤངས་ཡིན། ད་སོ་སོ་ག་ཚོད་ཐུབ་ཐུབ་བྱོས་རོ། ལོ་30་ཨེ། སྒོ་ང་དང་བྱ་ཤ་དང་ཉ་ཤ་ད་ཤ་རིགས་གཞན་དག་ཟ་མྱོང་མེད། ཨ་ལས་ལགས་སོ། སྒོ་ང་ནི་མི་ཚེ་རེ་བ་ཅིག་ཐུག་ད་ཐུག་པ་མཚམས་མཚམས་འཐུང་ཆོག་འདུག་དེ་ན་ཡོད་རེད་ད། ཨ་རེད། ཏན་ཏན་ཐུག་པ་ལ་སྐྱིད་པོ་བྱེད་འདུག་དེ་ཡིན་ན་ཡང་ད། འུ་ཐུག་ནས་ཐུག་པ་དེ་འཐུང་བཞག་རུང་། ལགས་སོ། ང་ཏོ་སྒོ་ང་མི་ཚེ་ཟ་མ་མྱོང་། ཨ་ལགས་སོ། ནི། ཨེ་འོ། ཤ་དེ་སེམས་ཅན་སྲོག་ཟེར་ཚ་གི་བསམ་བློ་བཏང་ར། རེད་ལགས། ང་ན་ཟུག་ཀྱང་ང་རང་ནི་དཔེ་དེ་སུ་པོ་ན་ཟུག་ཕོག་ལོ། ཨ་ལགས་སོ། ད་ཤ་དགའ་བྱས་ནས་ཤ་ཟ་ཆོག་གི་དགའ་ཡ་མིན། རེད་རེད་ལགས། ད་ཡིན་ན་ཡང་སེམས་ ད་ན་ཚ་ཡོང་ན་གནས་ཚུལ་ཁག་ཁག་རེད་བ་ལགས། ད་ང་ཅིག་དེ་བླ་མ་དེ་ལྟར་སྤང་བྱ་རེད། ལས་སླ་བོ་ནས་སྔོན་མ་བཤད་རྒྱུ་ཅིག་ཟླ་བ་དེ་ཚོ་ཁ་ལག་མ་འགྲོ། དེ་བླ་མ་མང་པོ་གསུངས་སོང་ཤ་ཟ་རྒྱུ། ཁོང་རྣམ་པ་གིས་བཤད་པ་གནང་དགོས་གསུངས་འདུག་སྟེ། ཨ་ལས་ལགས་སོ། ཡིན་ན་ཡང་ད། ཨ་ལས་ང་ཚོ་འདི་བྱེད། ང་ཚོ་འདི་ཞིག་གཏོང་ག་ཨ་ལ། ཇ་ཅིག་འདི་གཏོང་ཇ་ཞིམ་པོ། ཇ་གཏོང་ག་ཨ་ལས་ལགས་སོ། ཡ་ཨ་ནེ་ལགས་ཀྱིས་ད་ང་ཚོ་ཇ་ཞིག་གཏོང་ས་དེ། ཨ་ནེ་ལགས་ཧ་གོ་བར་ད་ཇ་ག་བ་ཡག་ག་ཡོད། ཨ་ནེ་ལགས་རྒྱུས་ཡོད་ཆ་ཚང་། ཨ་ནེ་ལགས་རྡོ་རྗེ་གདན་གྱི་འདི་རུ་གར་ས་ཡུལ་མི། ཡུལ་མི་འདྲ་བོ་ཆགས་ཡོད་ད་ཨ་ནེ་ལགས་ལགས། ཞུ་དང་ལགས། ད་ཨ་ནེ་ལགས་ཀྱི་ཐུགས་རྗེ་བཀའ་དྲིན་དེ་རིང་ཀུན་གྱི་དཔེ་ཡག་པོ་བྱུང་ཨ་ནེ་ལགས། ཨ་ནེ་ལགས་མེད་པ་ཡིན་ན་དངོས་གནས་ཁོ་རང་། སྐུ་མདུན་སྐུ་ཡི་བླ་ས་ལ་ཡ་ལའོ། ཨོ་འདི་ཡག་པོ་བྱུང་སོང་ལགས། ཡང་ལགས་སོ། ཨ་ནི་ད་དེ་རིང་འདི་སྐུ་མདུན་སྐུ་ཡི་བླ་ས་ལ་ཡ་ཨ་ནི་ད་དེ་རིང་འདི་ར་ཚེ་ཐར་བཏང་ཡ་དེ་ངའི་སྤུན་ཀྱག་ཅིག་རེད། ཁོ་རང་གིས་བཏང་རོགས་བྱེད་ལབ་སོང་བ། ཨ་ནི་བྱས་ཙང་དམིགས་བསལ་གྱི་དེ་ཨ་ནེ་ལགས་ཀྱིས་ད་དེ་རིང་རོགས་པ་གནང་ནས་ར། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་དགོན་པ་ལ་ཡ་བཅོལ་བྱུང་། ཨ་ནི་དགོན་པའི་གི་ཕ་ད་ལྟ་རཱཇ་གིརི་ཕྱོགས་ལ་ཡ་ཨ་ནི་ད་ལྟ་ར་མང་པོ་ཉར་བསྡད་ཡོད་གསུང་གི་འདུག་ར། ཨ་ནི་ཕ་གི་ལ་ཡ་ཉར་བསྡད། ད་ཨ་ནེ་ལགས་ང་གཉིས་ཇ་བཏུང་བྱས་ཨ་ནི་ལོག་འགྲོ་གི་ཡོད། ང་འདི་ནས་ཕར་བྱས་ཨ་ནེ་ལགས་དེ་ཞལ་འདེབས་ཕ་གི་དེ་ནམ་རྒྱུན་བཞུགས་ས་བྱས་དེ་ཞུ་ཡ་རེད་བ་ལགས། ཞལ་འདེབས་སློང་ནས་ཨ་ནེ་ལགས་བཞུགས་གོ་རེད་ལ། ད་ཨ་ནེ་ལགས་ལ་འགྲོ་སོང་དེ་འདྲ་དེ་ཁྱི་ལ་ཁ་ལག་རེད། སྤུ་གུ་ལ་ཡ་ཞོགས་ཇ་སྤྲད་གོ་རེད་བ་ལགས། སྤུ་གུ་ལ་ཞོགས་ཇ་སྤྲད་གོ་རེད། ཨ་ནི་མི་ན་ཚ་བྱུང་ན་དེ་རོགས་པ་བྱེད་གོ་རེད་ཨ་ནེ་ལགས་ཀྱི་རེད་བ་ལགས། བྱས་ཙང་དེ་ལ་ཡ་ད་ངའི་སྤུན་ཀྱག་གི་ངོས་ནས་ཨ་ནི་ཅིག་སྒོར་མོ་2000་ཅིག་སྟོང་པ་མེད་ཤག་ལགས། ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ་ཨ་ནེ་ལགས་ཐུགས་རྗེ་ཆེ་གནང་། ལགས་སོ། ཡུ་ཊུབ་དེ་ཚོ་ནས་ཁ་ཤས་འབྲེལ་བ་བྱས་སོང་། དེ་ཚོ་ལ་ཐུགས་རྗེ་ཆེ་གནང་། ལགས་སོ། འབྲེལ་བ་མ་བྱས་པ་ཡིན་ན་བས་ཚང་མ་གི་དངོས་གནས་རྗེས་སུ་ཡི་རང་གནང་རོགས་གྱིས། ཅེས་བསམ་བློ་འདྲ་མི་འདྲ་རྣམ་རྟོག་འདྲ་མི་འདྲ་དེ་འདྲ་བསགས་མ་ཐུབ་ཁུལ་གྱིས། རེད་རེད། ཕན་གྱི་ང་རང་ནི་ཤི་ཆོག་ཆོག་ཡིན། ང་སང་ཉིན་ཤི་བ་ཡིན་ན་ངའི་རྗེས་ལ་སྐར་མ་ཕན་གྱི་གཏོང་ཡ་མེད་ཆོག་གི་ཡོད་ར། ལགས། ང་རང་གང་གཏོང་ཚོར་བ་དེ་གཏོང་སྨོན་ལམ་བཏབ་ཚོར་བ་རེད་དེ་རེད། ད་ཐམས་ཅད་ཐུབ་པའི་སེམས་ཅན་ཐམས་ཅད་འཁོར་བ་ངན་སོང་གི་སྡུག་བསྔལ་འཚོ་བར་ཤོག་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ཁྱེད་རང་ལྟ་བུ་དུ་འགྱུར་བར་ཤོག་དེ་ནི་སེམས་ནང་ནས་ནམ་ཡང་བརྗེད་མེད་རེད། ཇ་ཅིག་འཐུང་ན་རེད། གད་མོ་ཅིག་ཤོར་ན་རེད། རྩེད་མོ་ཅིག་རྩེ་ན་རེད། ཁོང་ཁྲོ་ཅིག་ལངས་ན་རེད། དེ་སེམས་ནང་ནས་བསམ་བློ་དེ་ལྟར་འགྱུར་བ་མེད་རེད། ལགས་སོ། དེ་དང་ཚང་མ་གི་སྨོན་ལམ་ཅིག་བཏབ་པ་ཡིན་ན་དངོས་གནས་དགེ་བ་མཉམ་དུ་ཐུབ་རྒྱུ་རེད། རེད་རེད། ཁྱེད་རྣམ་པ་ང་ལ་ཞལ་འདེབས་གནང་ཐུབ་ན་ཡག་པོ་རེད། གནང་མ་ཐུབ་ན། རྗེས་སུ་ཡི་རང་བྱེད་དེ་རེད་བ་ལགས། རྗེས་སུ་ཡི་རང་བྱེད་དེ་ཡག་པོ་ཅིག་རེད་ཤག་བསམ་པ་ཅིག་སེམས་ལ་ཟིན་པ་ཡིན་ན་སོ་སོ་བསོད་ནམས་བསགས་ཀྱི་རེད། ད་མོ་བསགས་འགྲོ་རྒྱུ་གཅིག་གིས་མཐོང་འགྲོ་རྒྱུ་གཅིག་གིས་ག་རེ་བྱེད་འདུག་ཅི་ཞིག་མ་རབས་ཡིན་ན་གང་ཞིག་ཕུ་མ་བླ་མ་ཁ་ཤས་ཅིག་ཟེར་གི་འདུག་ཟེར། ད་ཅི་བཏང་གི་ཨ་ནེ་དེ་ག་ཨ་རག་མང་པོ་འཐུང་གི་འདུག་ཟེར་གི་འདུག་ཟེར། ད་མེད་རྒྱ་མཚོ་ཤེས་ར་ཨ་ན། ང་རང་གི་ནི་ཤོད་དེ་ང་རང་རང་གི་གྲོགས་མོ་གི་ཨམ་ཅོག་ལ་གོ་འདུག་གྲོགས་མོ་གིས་ང་ལ་ཡིད་ཆེས་ཞུ་གི་རེད། ང་ཁྱོད་རང་ཡིད་ཆེས་ཡོད་རེད་དེ། དེ་རིང་བླ་མ་ཚོ་གི་དེ་འདྲའི་སྐད་ཆ་བཤད་སོང་། ཁྱེད་ད་ནི་ཨ་ནེ་དེ་ག་ཨ་རག་མང་པོ་འཐུང་གི་འདུག་ཟེར་གི་འདུག་ས། འོ་ཡ། རྒྱ་མཚོ་ཤེས་ར་ཨ་ན། གྲབས་ཆེ་མ་རེད་བས། དེ་དངོས་གནས་རེད། མི་ཚེ་ལ་ཨ་རག་ལག་པ་འཆང་མ་མྱོང་གི་མི་ཚེ། རེད་རེད་རེད། ཨ་ནེ་ཐུགས་རྗེ་ཆེ་གནང་། ལགས་སོ་ཨ་ལ། ཨ་ནེ་རྗེས་མ་མཇལ་ཡོང་ལགས། ལགས་སོ། ལགས་སོ་ཐུགས་རྗེ་ཆེ། ལགས་སོ། ལགས་སོ་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་མོ་ཤོག་ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ། བསམ་པ་རྣམ་དག་དང་ཁྱེད་རང་མི་བཟང་པོ་ཞིག་རེད། ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ། སྐད་ཆ་བཤད་སྟངས་ཡིན་ན་བྱེད་སྟངས་ཡིན་ན་ག་རེ།